གར་ཁྱེད་རང་ཚོ་དར་དམར་ཚོགས་པ་ཆགས་སོང་བ། དེ་འདྲ་ཡིན་ན་ད་ཉ་པ་ལོ་ཚོ་མི་ཁ་ཤས་ཤིག་རྐང་ཁ་ཤས་ཤིག་ལབ་པ་དེ་མི་འདུག་དེ་གའི་དར་དམར་ཚོགས་པ་དངོས་གནས་རྒྱ་མི་རང་གིས་བེད་སྤྱོད་བཏང་ཤག་ད་བོད་མི་འདི་ཚོ་གཏོར་བཤིག་བཏང་ག་རང་ཡོང་གི་འདུག་བ། དེ་ག་དེ། ཡང་སྤྱི་འཐུས་ཤིག་རེད་དེ་ཡོད་རེད། སྤྱི་འཐུས་ཀྱི་ལས་ཐོག་པ་གཅིག་གིས་དངོས་གནས་བྱས་ན་ནི་བོད་གཞུང་གི་སྲིད་བྱུས་གཏན་ལ་ཕབ་བཞག་པའི་གི་དེ་ནི་དབུ་མའི་ལམ་འདི་སྒང་ལ་ཡ་ད་དེ་ནི་འགྲོ་དགོས་ཡ་གཅིག་ལ་ཡ་ཨ་འདི་ད་རང་བཙན་རྩོད་བྱས་ཨ་ནི་འདི་SFT་གི་ད་བོད་རིགས་ག་སོ་རེད། བོད་སློབ་ཕྲུག་ཚོགས་པའི་རང་བཙན་སློབ་ཕྲུག་ཚོགས་པའི་གི་ཨ་ནི་འགོ་བྱེད་ཡིན་བྱས་བྱས་ནིའུ་ཡོག་ནང་ལ་ཡ་ད་རྒྱ་མི་དཔོན་པོ་ད་ལྟའི་སྲིད་འཛིན་ལས་ཐོག་པ་ཞི་ཅིན་ཕིང་དེ་ཕེབས་པའི་སྐབས་ལ་ཡ་ཨ་ནི་ངོ་རྒོལ་བྱེད་དགོས་རེད། བོད་པ་ཚང་མ་ཡོང་དགོས་རེད། ང་ཚོ་བོད་པས་ངོ་རྒོལ་བྱེད་ཀྱི་ཡོད་བྱས་བྱས་རྦད་དེ་ཁ་གསང་པོའི་ཐོག་ནས་བཤད་ཀྱི་འདུག་བ། ངས་དེ་མཐའ་གཅིག་ཏུ་ནོར་བ་རེད་བསམ་གྱི་འདུག་ང་རའི་སྒེར་གྱི་ཆ་ལ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཨེ་འདྲས་ཨ་ནི་ག་སོ་རེད། ཞི་ཅིན་ཕིང་སླེབས་པའི་སྐབས་ལ་ཡ་དེ་འདྲའི་ངོ་རྒོལ་བྱེད་དགོས་ཡ་གི་ང་ཚོ་བོད་པ་ཚོ་རྩ་བ་ཉིད་མཐོང་གི་མི་འདུག་ངས་དེ། ཨ་ནི་ཞི་ཅིན་ཕིང་དང་ཁོ་རང་གི་ཨ་ནི་ནང་མི་གཙོས་པའི་ནང་མི་ལྷན་རྒྱས་གཙོས་པའི་ལོ་ལ་ངས་ཨ་ནི་རྦད་དེ་སྙིང་ཐག་པ་ནས་ཚང་མ་ལོ་འཚམས་བཀྲ་ཤིས་བདེ་ལེགས་ཞུ། ད་སྲིད་འཛིན་ཨ་ནི་ཞི་ཅིན་ཕིང་དང་ཁོ་རང་གི་ཨ་ནི་ནང་མི་གཙོས་པའི་ནང་མི་ལྷན་རྒྱས་གཙོས་པའི་ལོ་ལ་ངས་ཨ་ནི་རྦད་དེ་སྙིང་ཐག་པ་ནས་ཚང་མ་ལོ་འཚམས་བཀྲ་ཤིས་བདེ་ལེགས་ཞུ།